སྤྱི་འཐུས་10་དང་མདོ་སྟོད་སྤྱི་འཐུས་10་གཡས་གཞོགས་གཡོན་འདེགས་བྱས་ཏེ་གྲོས་ཚོགས་ཀྱི་དབང་ཆ་ཚང་མ་མདོ་སྟོད་ཀྱིས་བདག་པོ་རྒྱག་དགོས། དེ་རྗེས་རྒྱལ་བ་རིན་པོ་ཆེས་དབུ་མའི་ལམ་གསུང་གི་འདུག་ན། ང་ཚོས་རང་བཙན་གྱི་འབོད་སྒྲ་དེ་གནམ་ལ་འཕྱར་ནས། འབོད་སྒྲ་དེ་གནམ་ལ་འཕྱར་ཐུབ་ན་རང་བཙན་རང་མིན་གང་ལྟར་ཡང་། དེས་རྒྱལ་བ་རིན་པོ་ཆེ་གི་དབང་ཤུགས་དེ་གཅོག་ཐུབ་པ་ཅིག་དང་། དབུས་གཙང་གི་སྟོབས་ཤུགས་མར་ཉམས་ཏེ་ནུས་མེད་དུ་འགྲོ་བ་དང་། ཁམས་པ་གཅིག་གྱུར་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་ཞེས་བཤད་པ་ལྟར། ཆོས་བརྒྱུད་སྤྱི་འཐུས་འདི་རྣམས་ནི་སྟག་དང་གཟིག་དང་སྤྱང་ཀི་འདྲ་བོ་ཤ་སྟག་ཅིག་བཙན་བྱོལ་ག་ས་ད་གྲོས་ཚོགས་ནང་སླེབས་པ་རེད། ད་དེ་གས་དེ་ག་རེ་བྱེད་དགོས་རེད་ཟེར་ན། སྟག་དང་གཟིག་དང་སྤྱང་ཀི་འདྲ་བོ་དེ་གས་དེ་མཆེ་བ་གཙིགས་ས་དེ་དང་། ཨ་ནི་རྔུར་ལྟ་ས་དེ། གོང་ས་མཆོག་དང་དགའ་ལྡན་ཕོ་བྲང་། ཡབ་གཞིས་སྐུ་འཁོར། བཀའ་དྲིན་ཅན་གྱི་བཙན་བྱོལ་གཞུང་གི་ལྷག་བསམ་ཅན་གྱི་དབུ་ཁྲིད་ཁག་བཅས་ཡིན། དེ་ལྟར་བྱས་པ་ལ་བརྟེན་ནས་དེའི་མཇུག་འབྲས་ཀྱིས་བཙན་བྱོལ་སྒྲིག་འཛུགས་འདི་འཐོར་བརླག་ཁེབ་ཏུ་བཏང་སོང་བ། དེ་ཧ་ལས་པ་དང་ཧོན་འཐོར་ཡག་དང་། འདི་འདྲས་ཅིག་ཡོང་གི་རེད་བསམ་པའི་དམིགས་ཡུལ་ལས་བརྒལ་བསྡད་པ་རེ་བྱུང་སོང་། འོ་འདི་འདྲས་ཞུ་ཡ་ཡིན། ཨ་ནི། ལས་ཧོན་ཐོར་གསུམ་པ་འདི་འདི་རེད། གོང་གི་གནས་ཚུལ་འདི་རྒྱ་ཁྱབ་སུ་ཕྱིན་ནས། རྒྱ་ཁྱབ་སུ་ཕྱིན་པའི་སྐབས་སུ་བོད་པ་ནང་ཁུལ་དུ་ཚོགས་པ་སྐྱིད་སྡུག་ཁག་མང་ཡོད་ཀྱང་། རེད་བ་ད། གཞོན་ནུ་ཚོགས་པ་ཟེར་ཡ་འདྲ་པོ། བུད་མེད་ཚོགས་པ་ཟེར་ཡ་འདྲ་པོ། རྡ་རམ་ས་ལ་རང་ལ་ང་རང་ཚོ་དབུས་གཙང་ཆོལ་ཁའི་ཚོགས་པ། མདོ་སྟོད་ཆོལ་ཁའི་ཚོགས་པ། མདོ་སྨད་ཆོལ་ཁའི་ཚོགས་པ་དེ་ག་གང་ག་ཡོད་རེད་བ། སུས་ཀྱང་དོན་ཕན་ལྡན་པའི་ལས་འགུལ་ཞིག་སྤེལ་མཁན་མ་བྱུང་བའི་སྐབས་འདིར། སེར་བྱེས་དགེ་བཤེས་བློ་བཟང་བསམ་གྲུབ་ལགས་དང་ཡེ་ཤེས་རྡོ་རྗེ་ལགས། གཙང་ཞི་བདེ་ལགས་བཅས་ནས་བསམ་པ་ཟོལ་མིན་གྱི་གཞི་རིམ་མི་མང་གི་ལས་འགུལ་ཞིག་འགོ་འཛུགས་གནང་བ་དེར། ཐད་གཏོང་ཅིག་གནང་སོང་བ་འདི་མཐོང་བ་དང་སྦྲགས་ནས། དགའ་སྤྲོ་དང་རེ་བ་ཆེན་པོའི་ངང་མཉམ་ཞུགས་ཞུས་པ་ཡིན། གོང་གསལ་ཁོང་རྣམ་པ་གསུམ་དང་མོན་པར་ཞི་དྲག་གི་བཀྲ་ཤིས་དབང་འདུས་སོགས་ནས་སྤྱི་འཐུས་ལྷན་ཚོགས་སུ་བདེ་སྙན་རིམ་པ་ཕུལ་ཀྱང་དེ་ཐམས་ཅད་ཡིག་རྐྱང་ཡིན་ཚུལ་གསུངས་ཏེ་བདག་སྤྲོད་མ་བྱུང་བའི་སྐབས་འདིར་དགེ་བཤེས་བློ་བཟང་བསམ་གྲུབ་ལགས་རྒྱུད་སྟོད་ཆོས་ཐོག་ལ་ཕེབས་དགོས་ལ་བརྟེན་ནས་ཟླ་ཤས་རིང་དགོངས་ཞུ་གནང་དགོས་བྱུང་བའི་ཚབ་ཏུ། ཨ་ནི་ཕ་རན་སིར་གནས་བཞུགས་བསྟན་འཛིན་དབྱངས་དཀར་ལགས་དང་འཇར་མན་དུ་བཞུགས་པ་དྲང་བདེན་ལགས་སོགས་ལ། དྲང་བདེན་ལགས་གཉིས་ཚོགས། བསྟན་འཛིན་དབྱངས་དཀར་ལགས་ཚོགས་གཙོ་དང་། ཨ་ནི་དྲང་བདེན་ལགས་ཚོགས་གཞོན་དུ་ཨ་ནི་འདེམས་ཐོན་ཞུས་པ་རེད། འདི་འདེམས་ཐོན་ཞུ་མཁན་ང་ཚོ་རེད། ཞུས་པ་རེད། ད་འདི་ནས་2023་གྱི་སྤྱི་ཟླ་9་པའི་ནང་ལ་ང་ཚོ་ད་མི་མང་པོ་ཞེ་པོ་ཅིག་འཛོམས་བྱས་རྡ་རམ་ས་ལ་ཡང་ཚོགས་འདུར་བཅར་བ་ཡིན། ད་ཚོགས་འདུ་འདི་ཚོགས་དུས་ཙམ་པ་ང་འདི་ནས་ཕར་ཕྱིན་བྱས་ནས་མགྲོན་ཁང་ནང་སླེབས་ཏེ་ངལ་གསོ་རྒྱག་ལོང་མ་བྱུང་། འདི་འདྲ་ཅིག་ལ་ཡ་དྲང་བདེན་ལགས་ཀྱིས་ཚོགས་འདུར་ཤོག་ཟེར་གྱི་འདུག་ཕྱིན་པ་ཡིན། ཚོགས་འདུར་ཕྱིན་བྱས་ཕ་གིའི་ཟློས་གར་གྱི་ཚོགས་ཁང་ནང་ལ་ཡ་གྲ་སྒྲིག་གནང་ཤག་ཨ་ནི་ཕ་གིར་བཅར་བ་ཡིན། ཡིན་ནའི་དེ་བཀའ་ཟུར་ད་ལྟ་རིན་ཆེན་མཁའ་འགྲོ་ལགས་དང་ཁོང་རྣམ་ཚོ་མང་ཆེ་ཨ་ནི་དགོངས་འཆར་གསུངས་ཚར་ཤག་ད་དེ་ནས་ཕུར་བུ་དཔོན་དང་ཨ་ནི་འདིའི་གཞུག་དེ་ཚོགས་གཙོ་ད་ལྟ་ག་རེ་དགོས་ད་ལྟ་འདི་བསྟན་ཡག་ལགས་ཁོང་རྣམ་གཉིས་དགོངས་འཆར་ཅིག་གསུངས་སོང་། དེ་གསུངས་ཚར་གཞུག་དེ་ཨ་ནི་རྒྱུན་ལས་ཚེ་བརྟན་ཕུན་ཚོགས་ལགས་ཟེར་མཁན་འདི་ནས་ཨ་ནི་མ་བྱེད་སྒོ་རྣམ་གཞག་སྐོར་ལ་སྐད་ཆ་བཤད་སོང་། ད་བྱེད་སྒོ་རྣམ་གཞག་སྐོར་དེ་ག་རེ་ཡོད་རེད་ཟེར་ན། ད་ལྟ་འདི་ཚིག་གཉིས་ཐོས་པ་རྒྱག་གི་མེད། ཚེ་རིང་ཟེར་དེ་གཉིས་ནས་མི་མང་གི་ཁ་བཀག་ལག་པ་བསྡམས་པ་ལྟ་བུའི་གཞི་རིམ་མི་མང་གི་སྒྲིག་ལམ་ཡིན་ཟེར་བའི་དོན་ཚན་10་ཡོད་ཀྱི་ཡིག་ཆ་ཞིག་འགྲེམས་སྤེལ་བྱས་ཏེ། མི་མང་སུ་གཅིག་གིས་ཀྱང་སྤྱི་འཐུས་ལྷན་ཁང་ངམ། སྤྱི་འཐུས་བྱེ་བྲག་པ་སུ་ལའང་ཁ་ངན་ཚིག་རྩུབ་རྣམ་འགྱུར་ངན་པ་ནམ་ཡང་སྟོན་ཆོག་གི་མ་རེད། འོ་དེ་བཤད་རྗེས་ཨ་ནི་ད་གང་ལྟར་ཡང་མི་མང་གི་ཁ་དེ་བཀག་ལག་པ་དེ་བསྡམས། ཨ་ནི་མི་མང་གི་རེ་འབྲས་དེ་ནུས་མེད་ལ་བཏང་སོང་། འོ་འདི་ཞུ་བ་ཡིན། ད་འདི་བློ་ཕམ་ཆེན་པོ་ཡོད། ང་ཚོ་གཞི་རིམ་མི་མང་རྒྱ་ཆེན་པོ་འདི་ག་ཚོད་འཛོམས་པ་རེད། 59གཞུག་གུ་ཡ། ང་རང་ཚོའི་གཞུང་གི་ཕྱག་ལས་གནང་ཕྱོགས་སྐོར་ལ་བསམ་ཚུལ་བྱས་ཅིང་མི་མང་འཛོམས་པ་འདི་འདྲའི་མི་མང་པོ་འཛོམས་པ་ཐེངས་དང་པོ་རེད་ཀྱི་རེད། འོ་དེ་འདྲའི་རེད་ཀྱི་རེད། ད་དེ་ནས་གང་ལྟར་ཡང་ང་རང་ཚོའི་མི་མང་དེ་གས་འཛོམས་པ་རེད་དེ་ནུས་པ་ག་གེ་འདོན་ཐུབ་ཡ་བྱུང་ཡོད་མ་རེད། ད་ཚོགས་འདུ་ཚོགས་རྗེས་ཉི་མ་གཉིས་ཕྱིན་མ་ཕྱིན་ལ་སྤྱི་འཐུས་གྲོས་ཚོགས་སྒོ་བརྒྱབ་རྗེས་ཕྱིན་སོང་ང་། ཨ་ནི་འོ་ཐུག་བྱས་ཁ་ཆ་རེ་ཚ་ལས་པ་རེད། འོ་འདི་རེད། ད་ཡིན་ནའི་དོན་ཚན་10ཟེར་མཁན་འདིའི་ནང་དེ་མི་མང་འདི་ག་འདི་འགྲོ་སྟངས་སྡོད་སྟངས་དང་གཅིག་གི་སྒྲིག་ལམ་སྐོར་དེ་གི་བཤད་མ་གཏོགས་གཅིག་གི་ཡ་ཚོགས་འདུ་ཚོགས་རྗེས་ནི། ཨ་ནི་སྤྱི་འཐུས་གྲོས་ཚོགས་དང་གཞུང་གི་ལས་ཁུངས་ཁག་ལ་ཡ་བདེ་སྡུག་ཞུ་ཡག་གི་རིམ་པ་དང་པོ་གཉིས་པ་གསུམ་པ་བྱུང་ན་རིམ་པ་དེ་འདྲས་ཅིག་དང་པོ། དེ་མ་བྱུང་ནས་རིམ་པ་གཉིས་པ། དེ་མིན་ནས་རིམ་པ་གསུམ་པ་འདི་འདྲས་ཞུ་རྩིས་ཡོད། ཨ་ནི་དེ་ཞུ་རུང་གོ་མི་མང་ཚོ་གཟབ་གཟབ་བྱེད་རོགས་བྱེད་ཟེར་གྱི་ཚིག་གཅིག་མི་འདུག་མི་མང་དེ་གའི་དེ་ག་རང་ལ་གཅིག་གི་སྐར་ཚོགས་གོ་ལྟ་རྟོག་ཞིབ་འཇུག་དང་མཇུག་གནོན་བྱེད་རོགས་མ་གཏོགས་གཞན་དག་ག་གེ་མི་འདུག་འོ་འདུག་བྱས་ཏེ་ནུས་མེད་བཏང་སོང་ཟེར་བྱ་བ་འདི་ངས་དང་པོ་ཁོ་ན་རང་ཤེས་ཀྱི་ཡོད། དེ་ཡང་ག་ཚོད་གོ་གཞི་རིམ་མི་མང་གི་སྔོན་ལ་གྲོས་ཆོད་དོན་ཚན་བཞི་བཞག་ཡོད་རེད། དེ་ཡང་ག་གེ་བྱུང་ཡོད་མ་རེད། དོན་ཚན་གཅིག་ཡང་འགྲུབ་ཡོད་མ་རེད། གཞུག་གུ་དོན་ཚན་དྲུག་ཅིག་བཞག་ཡོད་རེད། དེ་ཡང་རྒྱུན་རང་ལ་བྱས་ཡོད་མ་རེད། རྒྱུན་བསྟར་ཡོད་མ་རེད། བསྟར་ཡོད་ན་འདི་ལྟར་རེད། འདི་རེད་ཅེས་བྱུང་རེད་ཟེར་གི་ཡི་གེ་ཅིག་དང་ཡང་མིན་བརྙན་པར་ཅིག་མཐོང་ཡག་ཅིག་དགོས་རེད་པ། དེ་འདྲ་ངས་ད་ལྟ་བར་མཐོང་མ་སོང་། སྟོན་ཡག་མི་འདུག་སུ་ལས། ཡང་མི་འགའ་ཤས་ཀྱིས་ཁོང་གསུམ་ནས་ལས་དོན་ཡག་པོ་བྱས་རབས་ཤོད་ཀྱི་ཡོད་རེད། ག་རེ་བྱས་པ་རེད་ཟེར་ལབ་ན། ཨ་ནི་ཁྲིམས་བཟོ་ཁང་བསྐྱར་བཅོས་ཐུབ་པ་རེད། ཁྲིམས་བཟོ་ཁང་བསྐྱར་བཅོས་ཐུབ་ཡ་འདི་ལ་ཡང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་བཀའ་ཤག་གི་གྲོས་གཞི་ཅིག་སྤྱི་འཐུས་གྲོས་ཚོགས་ནང་ལ་བཏོན་པ་གནང་རྗེས། དེ་འདུག་ག་བཏོན་པ་ད་ཆོས་བརྒྱུད་སྤྱི་འཐུས་དེ་ག་དེ་པང་བྲིས་ནས་དགག་པ་བརྒྱབ་སོང་ང་། ཚང་མས་དགག་པ་བརྒྱབ་པ་རེད། བརྒྱབ་ནས་དགག་པ་རྒྱག་མཁན་དེ་གའི་སོ་སོ་སོ་ལ་ཡ་ལན་འདེབས་གསལ་ཐག་ཆོད་རེ་གནང་བ་ཡིན་དུས་ཙམ་པ། ཁོ་ཚོ་ཡ་བདེན་པའི་ལན་གྱིས་ཕོངས་ནས། སྤྱི་འཐུས་ཚོགས་གཙོས་རྒྱབ་སྐྱོར་ཡོད་མཁན་ཚོ་ལ་ལག་པ་རྐྱོངས་ཟེར་དུས་ཨ་ནི་མང་ཆེ་བས་ལག་པ་བརྐྱངས་ནས་ཁྲིམས་བཟོ་ཁང་དེ་བསྐྱར་གསོ་ཐུབ་པ་ལས་གཞི་རིམ་མི་མང་གི་ཚོགས་གཙོ་ཚོགས་གཞོན་སུ་གཅིག་ཀྱང་སྤྱི་འཐུས་ཚོགས་ཁང་ནང་ལ་འགྲོ་ཐུབ་མེད་པ་ཀུན་གྱིས་མཐོང་གསལ་རེད། གཞི་རིམ་མི་མང་གི་ཚོགས་གཙོ་ཚོགས་གཞོན་ཚང་མས་མི་མང་གི་རེ་བ་དེ་རྩ་བ་ནས་གྲུབ་མེད། མ་ཟད་མི་མང་གིས་ཕུལ་བཞག་པའི་ཞལ་འདེབས་ཧིན་སྒོར་ས་ཡ་དྲུག་དང་ཕྱེད་ཙམ་ཡོད། ཚང་མ་ཁོང་ཚོ་གསུམ་ནས་དངུལ་ཁང་ནས་མར་བཏོན་ནས་གསང་བ་བྱས་བཞག་ཡོད་རེད་ཟེར་གྱི་བ་འདིར་གོ་རྒྱུ་འདུག་རྩིས་པ་དང་དངུལ་གཉེར་ལག་པ་བཞག་མི་འདུག་ད་ང་ཚོས་འདིའི་སྐོར་ལོ་རྒྱུས་སྐད་ཆ་དྲིས་པ་ཡིན་རྒྱུ་ན་དཀྲོག་གཏམ་རྒྱབ་མ་ཡོང་ཟེར་མ་གཏོགས་ཅིག་འདི་ཚོས་འདི་མིན་ལན་ཚིག་ཅིག་རྒྱག་ཡ་ཡོད་མ་རེད། གང་ལྟར་ཡང་ཚོགས་གཙོ་བསྟན་དབྱངས་ལགས་ཚོགས་གཙོ་རྙིང་པ་ད་ཚོགས་གཙོ་གསར་པ་ཚེ་བརྟན་ཕུན་ཚོགས་ཚེ་རིང་སྲི་ཐར་ཁོང་ཚོ་གསུམ་ནས་གཞི་རིམ་མི་མང་གི་ལས་ཀ་ཚང་མ་སྣང་མེད་དུ་བཏང་ནས་2026ལོའི་ཨ་ནི་ཁོ་རང་ཚོ་སྤྱི་འཐུས་ལངས་ཡག་ལ་ཡ་འབད་བརྩོན་ཤུགས་ཆེན་པོ་བྱས་པ་འདི་ད་ནི་སྤྱི་འཐུས་ལངས་ཡོད་དེ་ཚང་མས་མཁྱེན་གསལ་ལྟར་གྱུར་བ། དེ་འདྲས་དེ་རེད། འདི་ནི་ག་རེ་བྱས་པ་རེད་ཟེར་ན། ནད་པ་སེལ་ཁང་གི་སྨན་པ་ནང་བཞིན་ན་ཚ་འདུག་སྨན་བཅོས་བྱེད་ཀྱི་ཡིན་ལབ་དུས་ཙམ་པ་ཨ་ནི་བསད་བཞག་པའི་ཚོར་གྱི་འོ་འདི་འདྲ་ཚོར་ཐོན་གྱི་ཡོད་རེད། དེ་འདྲ་ཅིག་ངས་ངོས་འཛིན་བྱེད་ཀྱི་ཡོད། གང་ལྟར་མི་མང་གི་ཞལ་འདེབས་འདི་རྣམས་འདི་བྱེད་འདི་མིན་གྱི་གཙང་མ་མ་བཟོས་ན་རང་བཞིན་སྣང་མེད་དུ་འཇོག་མི་ཐུབ། ས་གནས་ཁྲིམས་ཁང་ག་འདྲ་ཞིག་ཏུ་གཏུག་དགོས་བྱུང་ན་ཡང་གཏུག་རྩིས་ཡོད། བྱེད་ལས་འདི་ལ་ཧ་ལས་སོང་། ཧོན་འཐོར་སོང་ཞུ་ཡ་གཅིག་འོ་འདི་ཡིན། ད་2026ལོའི་ ལས་ཧོར་འདུལ་བཞི་པ་འདི་རེད། དང་པོ་དགེ་ལུགས་སྤྱི་འཐུས་གོ་བློ་བཟང་བན་དེས་གོང་ས་མཆོག་གིས་ལམ་སྟོན་གནང་བའི་དབུ་མའི་ལམ་ཟེར་བ་དེ། ནོར་འཁྲུལ་རེད་ད། མགོ་སྐོར་རེད་ད། ཡིད་ཆེས་བྱེད་སའི་གནས་མ་རེད་ད་བྱས་བྱས་ནི་བཤད་མཁན་འདི་རེད། དེ་ཙམ་མ་ཟད། ཨ་ནི་སྤྱི་འཐུས་སྐབས་17པའི་ཁ་ཐུག་ལ་ཡ་དམ་འབུལ་ཞུ་དེ་སྐོར་དེ་རྙོག་དྲ་མང་པོ་བཤད་བྱས། ཨ་ནི་མཚན་བཀོད་སྙན་ཞུ་ཕུལ་བྱས་མ་ཨ་ནི་དེ་ཡ་བཀའ་ལན་ཕེབས་དེ་ན་དེ། ཨ་ནི་ཁོང་ཚོ་སྤྱི་འཐུས་ཚོགས་པ་བྱུང་རེད་པ། དེ་བྱུང་དུས་ཙམ་པ་གོ་བློ་བཟང་བན་དེ་ངས་དང་པོ་ལ་ཡར་ལག་པ་བརྐྱངས་བྱས་ནས། ང་སྤྱི་འཐུས་ལོ་ལྔ་དེ་རུ་ང་ལོ་ལྔ་བྱེད་ཀྱི་རེད་ཅེས། ངས་ལོ་ལྔའི་རིང་ག་ཡ་ཁྲིམས་ཁང་ཟེར་མཁན་དེ་ཚོ་དང་དེ་ཚོ་ལ་ཡ་མཐའ་གཅིག་ཏུ་དགག་པ་རྒྱབ་བྱས་བྱས་ནས་ཉན་གྱི་མ་རེད། དེ་བཤད་སོང་ང་། འོ་དེ་འདི་ཞུ་མཁན་དེ་རེད། ད་ག་རེ་ཟེར་བ། གོ་བློ་བཟང་ཨ་ཀྲུག་ཚེ་བརྟན་གྱིས་གོང་ས་མཆོག་གི་སྐུ་དབང་ཚང་མ་སྤྱི་འཐུས་གྲོས་ཚོགས་གནང་ཟིན་པ་རེད། ད་ཆ་གོང་ས་མཆོག་ལ་བཙན་བྱོལ་སྒྲིག་འཛུགས་ཀྱི་ཐོག་ལ་ཇུས་གཏོགས་ཡོད་མ་རེད། འོ་འདི་ཟེར་གྱི་ཡོད་རེད། ད་དེ་ཚང་མས་མཁྱེན་གསལ་རེད་བ། འདི་ཟེར་མཁན་འདི་ག་རེ་བཤད་པ་འདི་རྒྱ་ཆེའི་མི་མང་དང་། སྤྱིར་རྒྱ་ཆེའི་མི་མང་དང་བྱེ་བྲག་གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་ལུང་ཇི་ཕེབས་ཚང་མས་མཁྱེན་གསལ་རེད། ད་དུང་འདི་ལོ་འོས་ཤོག་2026ལོའི་སྤྱི་འཐུས་འོས་ཤོག་ཚད་མཐོ་པོ་སྤྲད་སྟངས་འདི་ལ་བལྟས་ན། ད་རི་བོ་དགེ་ལྡན་པའི་གྲྭ་བཙུན་ཁོངས་སུ་མི་ཁོ་གཉིས་མི་ཤི་མེད་པ་ནི་མ་རེད་པ། དེ་ཡིན་ན། ཁོ་གཉིས་གཉིས་ལ་ལྷ་མི་ཀུན་ནས་སྐྱོན་བརྗོད་བྱས་ཀྱང་། ཁྱེད་གདན་སའི་མཁས་པ་ཚོས་མ་ཚོར་བ་ཡ་མཚན་ཆེན་པོ་རེད། འོ་འདི་ཞུ་གི་ཡོད། ཉེ་སྔོན་གནས་ཆུང་ཆོས་རྒྱལ་ཆེན་པོས་ཡར་ལུང་བསྟན་གནང་བ་ལྟར་འབྲས་སྤུངས་བླ་སྤྱི་ནས་ཁོང་གཉིས་ལ་སྔར་བྱས་ལ་བཤགས་པ་དང་ཕྱིན་ཆད་དེ་ལྟར་མི་བགྱི་བའི་དམ་བཅའ་བྱས་ཏེ། འབྲས་སྤུངས་གོ་ལོ་གཉིས་ནས་མཇུག་སྐྱོང་གནང་རྒྱུའི་ཆེད་མཁན་བླ་དགེ་ལས་ཚང་མས་ས་རྟགས་བཀོད་པ་དེ་རྣམས་གོང་ས་མཆོག་དང་རྒྱ་ཆེའི་མི་མང་ལ་མགོ་སྐོར་བཏང་བ་ཞིག་མ་རེད་པས། གལ་ཏེ་མི་སྤྱི་འཐུས་འདི་ཉིད་ནས་འགོ་འཛུགས་བྱས་རྗེས་ཆོས་བརྒྱུད་སྤྱི་འཐུས་ཚང་མས་གོང་ས་མཆོག་ལ་མཚན་སྨད་དང་ཟུར་ཟ་བྱས་པ་ཀུན་གྱིས་མཐོང་གསལ་རེད། ད་དགེ་འདུན་པ་ཚོ་རེད་བ། ཆོས་རའི་ནང་ལ་ཡ་སྣང་གནས་མི་མཐུན་པ་ཟེར་མཁན་འདྲ་པོ། ཀུན་རྫོབ་ཟེར་མཁན་འདྲ་པོ། དོན་དམ་འདྲ་པོ་ཟེར་མཁན་འདྲ་པོ། རྩོད་པ་མང་ཐག་ཆོད་ཅིག་རྒྱག་གི་ཡོད་རེད། ཡིན་ནའི་ག་རེ་ཟེར་དགོས་རེད། དོན་དག་སྙིང་པོ་རུ་འདི། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ། འདི་འདྲའི་ཅིག་བི་གའི་མཚན་སྨད་ཞུས། ཨ་ནི། དཀྲུག་ཤིང་བརྒྱབ། གང་ཡོང་ཅི་ཡོང་བྱེད་མཁན་འདི་མ་མཐོང་བྱས། ད་རུང་འདི་རང་འཇགས་ཡ། ཨ་ནི་ཨུ་ཚུགས་རུ་རྒྱབ་ཀྱི་སྐྱེལ་ཡོང་དུས་ཙམ་པ། ཧང་སང་ཡ་རུ་ཅིག་རེད་བསམ་གྱི་འདུག་ཀུན་རྫོབ་དང་དོན་དམ་ག་རེ་གསུངས་ན་ཡང་དོན་དངོས་སུ་གོང་ས་མཆོག་གི་བཀའ་བཅག་པ་དང་ཐུགས་དཀྲུག་མཁན་འདི་དག་མ་མཐོང་བ་མ་ཟད། མཚམས་མེད་ལྔའི་ནང་ནས་དགེ་འདུན་གྱི་དབྱེན་བྱས་པ་ཡིན་ཀྱང་། ད་དུང་གོང་ས་མཆོག་གི་དགོངས་པ་དཀྲུག་ཏུ་དམིགས་བསལ་གཏོང་སྟངས་ལ་བལྟས་ན། གདན་ས་ཁག་གི་ནང་དུ་རྒྱ་དམར་འཐབ་ཕྱོགས་གཅིག་གྱུར་གྱི་ལས་བྱེད་མེད་དམ་སྙམ་པའི་དོགས་པ་ཞིག་མ་སྐྱེས་རང་སྐྱེས་རབས་ཅིག་ཆགས་ཀྱི་འདུག་འོ་འདི་འདྲ་ཅིག་ཞུ་བ་ཡིན། སྔོན་མ་རྒྱལ་བ་སྐུ་ཕྲེང་13པ་ཡི་ཨ་ནི་དགོངས་པ་ཞལ་འདོན་ཞུ་ཡ་དེ། གདན་ས་གསུམ་གྱི་མཁན་པོས་ཡ་བརྐྱངས་ཕྱག་ཅིག་འཚལ་བྱས་ཨ་ནི། སྐུ་ཚེ་མ་བརྟན་པར་ལོ་རྒྱུས་ཤེས་རྒྱུ་རེད། ད་ད་ལྟའི་གདན་ས་གསུམ་དང་ཆོས་བརྒྱུད་ཁག་དེ་གའི་འདི་ནས། ད་གོང་ས་མཆོག་གི་ཡི་དགོངས་པ་དཀྲུག་མཁན་དེ་གའི་འདི་དམིགས་སུ་བཀར་ནས་ཡ་གཅིག་བཏང་། དམ་བཅའ་ཆེ་ཁག་བྱས་ཨ་ནི་བརྟན་བཞུགས་ཆེ་ཁག་བྱས་ག་རེ་ཡིན་ན་མིན་ན། སྐུ་མདུན་དགོངས་པ་དཀྲུག་མཁན་དེ་གའི་གཟབ་གཟབ་སིལ་སིལ་བྱས་བྱས་ནས། ཡིག་གང་དེ་སྐད་བཏང་སྟེ་བལྟས་པ་ཡིན་རྒྱུ་ན་ཧ་ལས་ཧོན་འཐོར་ཡ་རང་རེད། ད་ནས་བཟུང་ནང་པ་སངས་རྒྱས་པའི་ཆོས་ལ་ཡང་ཡིད་ཆེས་སྐྱེ་ཐུབ་ས་རེད་པས་མ་རེད་པས། འཛམ་བུ་གླིང་ན་རྒྱལ་ཁབ་མང་ཐག་ཆོད་ཡོད་རེད། ཆོས་མེད་གང་ཟག་ནང་པའི་ཆོས་ལུགས་མེད་མཁན་མང་པོ་ཡོད་རེད། དེ་གས་དེ་ལས་ང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་དེ་གས་དེའི་ནང་ལ་ཡ། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་རྒྱ་ཆེའི་མི་མང་ལ་ཡ་མཐོང་ཆུང་བྱེད་མཁན་འདི་ཆོས་བརྒྱུད་ལྔ་པོ་དེ་གི་ཆགས་བསྡད་འདུག་ག་ད་ལྟ། བྱེད་དུས་ཙམ་པ་ད་ནས་བཟུང་དེ་ཚོ་ལ་ཡ་ཡིད་ཆེས་དང་དད་པ་སྐྱེ་མི་ཐུབ་མཁན་རེ་ཆགས་ཀྱི་ཡོད་རེད། འདི་ཆགས་ཡ་དེ་གི་ཡོངས་རྫོགས་དགོན་པ་གྲྭ་ཚང་དེ་གི་དེ་ནས་ཡོང་གི་འདུག་དེ་ཡོང་ཡ་ག་རེ་ཟེར་ན། ཡི་གེ་ཡང་སྤྱི་པའི་ལས་ཀ་བྱེད་ཚུལ་ཡི་གེ་གང་ཡི་གེ་ཆོས་བརྒྱུད་སྤྱི་འཐུས་སྟག་དང་གཟིག་འདྲ་བོ་དེ་འདྲས་འོ་དེ་གི་བཏང་བཞག་འགྱོ་དེ་རེད་པ། འོ་དེ་ལ་ཡ་ཧ་ལས་ཧོན་འཐོར་སོང་། ད་ཧ་ལས་ཧོན་འཐོར་ལྔ་པ་འདི། ཁ་བ་གངས་ཅན་པའི་ཆོས་སྲིད་གཉིས་ལྡན་གྱི་གཞུང་འདི། སངས་རྒྱས་ཀྱི་བསྟན་པ་དང་རྒྱ་ཆེའི་མི་མང་གི་བདེ་སྡུག་ལ་བསམ་ཤེས་མེད་པ། གསོལ་ཇ་མང་ཇ་དང་དབུ་འགྱེད་ལ་མགོ་འཁོར་ནས་བཙན་བྱོལ་སྒྲིག་འཛུགས་གཏོར་མཁན་འདི་རྣམས། སླར་ཡང་གོང་ས་མཆོག་དང་རྒྱ་ཆེའི་མི་མང་མདུན་དུ་འབུད་རྒྱག་བཏང་བ་འདི་ཧ་ལས་ཡ་དང་ཧོན་འཐོར་ཡ་རེད་ཀྱི་རེད། འོ་ཐུགས་སུ་བློ་ཕམ་ཆེན་པོ་ཅིག་ཞུ་གི་ཡོད། མཐོལ་ལོ་བཤགས། འུ་ཐུག་སོང་རེད་བ། ད་ནི་གསོན་པ་ལས་ཨ་ནི་འཆི་བ་འདོན་རྒྱུ་དུས་ལ་བབས་པས། བབས་འདུག་བསམ་ནས་སྨྲེ་སྔགས་འདི་ཞུ་དགོས་བྱུང་སོང་། དགོངས་འགལ་མེད་པ་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། ཨ་ནི་ཞུ་དོན་འཇགས་གོ།